བྱས་འོང་དུས་ཕུང་པོ་གསུམ་དེ་བརྩི་སྟངས་དེ། དེ་ནི་ཏོག་ཙམ་མི་འདྲ་བ་འདུག་སྟེ། ཆོས་ཀྱི་ས་བོན་གྱི་ལྟུང་བཤགས་འདོན་ཐབས་ནང་ལ་འབྱུང་འོང་དུས། དེ་ནི་བཤགས་པའི་ཕུང་པོ། དེ་ནི་བསོད་ནམས་བསགས་པའི་ཕུང་པོ། དེ་ནི་བསྔོ་བའི་ཕུང་པོ་ཟེར་དེ་གསུམ་བྱས་རེད། དེ་ནས་དེ་གསུམ་བྱས་ན། སྐབས་དོན་གྱི་ཉམས་ལེན་གྱི་ཆིངས་དེ་ལས་དེ་ཡང་ན་གོ་བ་དེ་ཚོམ་བུ་འདྲ་ཞིག་འདུག་ཟེར་གྱི་འདུག་དེ་འདྲ་འདྲ་ཅིག་ཡོད་རེད། དེ་བྱུང་དུས་ད་དོན་དེ་གསུམ། དང་པོ། སྡིག་པ་བཤགས་རྫས་ཀྱི་ཉམས་ལེན་གྱི་སྡེ་ཚན་གཅིག་དེ་ནས་བསོད་ནམས་རྒྱ་ཆེན་པོ་ཕར་བསགས་རྫས་ཀྱི་དེ་འདྲ་གི་ཉམས་ལེན་གཅིག་དེ་ནས་ད་ལྟ་འདི་གི་བསྔོ་བ་གི་སྡེ་ཚན་གཅིག་སྟེ། དེ་གསུམ་འདྲ་ཅིག་ད་བརྗོད་བྱ་གནད་བསྡུས་བྱས་ན། ལྟུང་བཤགས་འདི་གི་ནང་གི་བརྗོད་བྱ་དེ་དེ་འདྲ་ཅིག་རེད། དེ་ནས་དེ་བྱེད་དུས་དེ་མདོ་བྱུང་བ་བརྗོད་པ་ཟེར་གྱི་འདྲ་ཟེར་བ་ཞིག་དེ་ནས་མདོ་དངོས་དེ་ལ་འཇུག་པ་ལ་མཚན་དོན་གཞུང་དོན་མཇུག་དོན་དུ་བྱས་ནས་གསུམ་འདྲ་བྱེད་དགོས་ན། དང་པོ་མཚན་དོན་ནི་འཕགས་པ་ཕུང་པོ་གསུམ་གྱི་མདོ་བཞུགས་སོ་ཟེར། དེ་འདི་ནང་ད་བཤད་སྟངས་ལུགས་འདྲ་མིན་ཏོག་ཙམ་ཡོད་པ་རྣམས་ཕྱིར་དེ་ཅི་ཡོད་མི་བྱེད་ནས། དུས་རྒྱུན་ངེད་ཚོ་ད་འདི་ཆོ་ག་འདོན་ན་དེ་ནས་ཤི་བོ་འདྲ་དེ་ཚོ་གི་མགོ་ལ་སླེབས་འགྲོ་དེ་ཡིན་ན། རྒྱུན་ལྡན་ཡིན་ན་འདི་ན་ཕུང་པོ་འདྲ་ཁུངས་དེ་ཡིན་ན། ད་མདོ་མདོ་མདོ་བྱས་ན། དེ་ནས་ལྟུང་བཤགས་དང་དཀོན་མཆོག་རྗེས་དྲན་དང་ཐབས་མཁས་རྣམ་གསུམ་འདི་ཚོ་ཚང་མ་དེ་དུས་རྒྱུན་པ་དེ་ཚོགས་པ་ཅིག་ཧ་ལམ་མ་ཚོགས་ན་མི་ཚེ་དེ་ནས་འདོན་རྒྱུ་འདོན་དུ་དགོས་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་དག་གི་སྐབས་ལ་མི་ཚིག་དོན་གྱི་རེད་བཟོ་ལྟ་འདྲ་འདྲ་ཅིག་བྱེད་ཤེས་མི་ཅིག་བྱུང་ན་དེ་དཔེ་ཡག་པོ་ཡོད་རེད། དེ་ནས་དེ་མེད་ན་ཡང་རྒྱུན་ལྡན། འོ། ད་བསྔོ་སྐོར་འདྲ་བྱུང་ཚར། དེ་ནས་དུས་རྒྱུན་ཁ་འདོན་ལམ་དུས་ལ་སོགས་པ་དང་མཆོད་མེ་རྣམ་བཞི་དེ་ཚོ་འདོན་འདུག་མཁན་དེ་ཚོ་ཡིན་ན། དེ་ནས་ནི་སྤྱིར་བཏང་བྱས་ན་ད་དེ་ཚོ་གི་ཡག་པོ་རེད་འདུག་མི་འདུག་ཅིག་ཡོད་རེད། དེ་དེ་འདྲའི་ཁ་འདོན་རྒྱ་ཆེན་པོ་དེ་འདྲ་འདོན་མི་ཐུབ་མཁན་འདྲ་དེ་འདྲ་ཡོད་པ་ཡིན་ན། ལྟུང་བཤགས་འདི་དེ་ནས་ཚར་གསུམ་རེ་ཚོ་དེ་ནས་བྱུང་ན་ཉིན་དང་མཚན་མོ་ལན་གསུམ་ཟེར་རེད། དེ་འདྲ་ཉིན་མཚན་དུས་དྲུག་ཏུ་ཚར་དྲུག་ཟེར་མི་ཚོ་དང་འདྲ། དེ་འདྲ་ཞིག་མཆོད་མེ་ཞིག་འདོན་དེ་ཚིག་དོན་ཅིག་ཞིག་ལ་དེ་འདྲ་འགྲོ་གཏོང་ན་དཔེ་མི་སྲིད་པ་དང་འདི་ནང་དོན་དག་ཆེན་པོ་དེ་དེ་འདྲ་སྤྲང་པོ་རེད་དེ་ཡོད་ས་རེད། དེ་དེ་ཡིན་དུས། འདི་ནས་མི་ཁྲིད་འགྲོ་དུས་ལ་དེ་ནས་མི་ཡུ་རུ་འདྲ་ཟེར་གི་རེད་ལས། མི་ཚིག་དོན་གྱི་བཟོ་ལྟ་འདྲ་ཅིག་བྱས་ནས་དེ་ཚོ་དོན་ད་རྒྱུན་ལྡན་གྱི་ཆོས་སྤྱོད་ཀྱི་ཚུལ་དུ་དེ་ཚོ་ལག་ལེན་དུ་ཚུར་བསྟར་ཤེས་ལྟ་རྒྱུ་དེ་གཙོ་ཆེ་ཤོས་འདྲ་ཅིག་བྱས་ནས་དེ་ནི་གོ་རྒྱུ་དེ་གོང་དུ་ཟེར་མི་གི་བཟོ་ལྟ་འདྲ་ཞིག་དེ་འདྲ་བྱས་ནས་འདོན་སོང་བ་ཡིན་ན། འཕགས་པ་ཕུང་པོ་གསུམ་གྱི་མདོ་བཞུགས་སོ་ཟེར་དུས། འཕགས་པ་ཟེར་ན་འཕགས་པ་ཟེར་སྤྱིར་བཏང་ཚིག་ཁོ་རང་གི་རང་གི་ལྡོག་པ་ནི་ཁྱད་པར་དུ་འཕགས་པའི་དོན་དག་ཞིག་སྟེ། དེ་ནི་འདི་དེ་རེད། དེ་ནས་སྤྱིར་བཏང་འཕགས་པ་ཟེར་འོང་རྒྱུ་དེ། འཇིག་རྟེན་ལས་འདས་པའི་ལམ་ཟག་པ་མེད་པའི་མངོན་རྟོགས་རྒྱུད་ལ་ལྡན་མཁན་གྱི་གང་ཟག་དེ་ལ་འཕགས་པ་ཟེར་ཡོད། དེ་ནས་འཇིག་རྟེན་ལས་འདས་པའི་ལམ་ཟག་པ་མེད་པའི་མངོན་རྟོགས་རྒྱུད་ལ་ལྡན་མཁན་གྱི་གང་ཟག་དེ་ལ། དེ་ནས་འཕགས་པ་ཟེར་འོང་དུས་དེའི་ལམ་དེ་ལ་འཕགས་ལམ་དང་དེའི་ལམ་དེ། དེ་ནས་ཉམས་སུ་ལེན་སྲོལ་སྟོན་ས་གི་མདོ་དེ་ཚོ་ཚང་མ་ལ་ཡང་། དེ་ནས་འཕགས་པ་ཟེར་ནས་ད་དེ་འདྲའི་གི་ཐ་སྙད་བཞག་འདུག་ཡོད། འཕགས་ལམ་སྟོན་ས་གི་མདོ་དེ་ལས་ཡུལ་གྱི་མིང་དེ་ཡུལ་ཅན་ལ་ཚུར་བཞག་པའི་སྒོ་ནས་བརྗོད་བྱའི་མིང་དེ་རྗོད་བྱེད་ལ་བཞག་པའི་སྒོ་ནས་འཕགས་པ་ཟེར་ནས་ཐ་སྙད་དེ་འདྲ་བཞག་བཞིན་ཡོད་རེད། དེ་ནས་ཕུང་པོ་གསུམ་པ་ཟེར། ད་དེ་ཕུང་པོ་གསུམ་པ་ཟེར་རྒྱུ་དེ་ད་ལྟ་ཞུས་པ་ནང་ལྟར། དེ་ནས་བཤགས་ཚར་བའི་ཕུང་མ་རེད་གོ། བཤགས་པའི་ཕུང་པོ་དང་། དེ་བཞིན་དུ། དེ་ནས་བསོད་ནམས་བསགས་པའི་ཕུང་པོ་དང་། བསྔོ་བའི་ཕུང་པོ་ཟེར། ད་དེའི་སྡེ་ཚན་གསུམ་འདྲ་བྱེད་དུས་ཕུང་པོ་གསུམ་ཟེར། ད་དེ་རེད། ཕུང་པོ་གསུམ་པའི་མདོ་ཟེར། ད་མདོ་ཟེར་དུས་དེ། དེ་ནས་བརྗོད་བྱ་མང་པོ་ཚུར་ཕྱོགས་བསྡོམས་བྱས་ཡོད་ལེ་དོན་དག་འདྲ་པོ་ཅིག་སྟེ། དེའི་དོན་དག་དེ་ལ་མདོ་འདྲ་ཟེར་ཡོད་ཟེར། དེ་བྱས་འོང་དུས་ལ་ཕུང་པོ་གསུམ་པའི་མདོ་བཞུགས་སོ་ཟེར་དེ་མཚན་དོན་ཟེར། དེ་ནས་གཞུང་དོན་དེ་ལ། བཤགས་པའི་ཕུང་པོ་བཤད་པ་དང་། བསོད་ནམས་ཀྱི་ཕུང་པོ་བཤད་པ་དང་། བསོད་ནམས་བསགས་པའི་ཕུང་པོ་བཤད་པ་དང་། བསྔོ་བའི་ཕུང་པོ་བཤད་པ་དང་བཅས་ཏེ་གསུམ་བྱས། དེའི་ནང་ནས་དང་པོ་བཤགས་པའི་ཕུང་པོ་དེ་བཤད་པ་ལ་ཡང་རྟེན་གྱི་སྟོབས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སོར་ཆུད་པའི་སྟོབས་བཅས་པ་བཞི་བཤད་ག་ན་ཆོག་ས་རེད། དེ་ལྟར་ཕར་གོ་ན་བདེ་ཆེད་དུ། དེ་འདྲ་བྱེད་དུས་དེའི་ནང་ནས་དང་པོ་རྟེན་གྱི་སྟོབས་དེ་བཤད་པ་ལ། རྟེན་གྱི་སྟོབས་དེ་ད་བདེ་བར་གཤེགས་པ་35་དེ་ལ་ཕྱག་འཚལ་བ་དེ་རེད་དེ། རྟེན་གྱི་ སྟོབས་ཟེར་བ་དེ། སྤྱིར་བཏང་སྡིག་པ་བཤགས་ས་གི་རྟེན་འདྲ་ཅིག་དེ་རེད་ལ། དེ་ནི་འདིའི་སྡིག་པ་དེ་བཤགས་འོང་དུས་སྤྱིར་བཏང་དོན་ཚན་གཅིག་དགོས་ཟེར། དོན་དག་བཞི་ཚང་དགོས་ཟེར། ད་ལྟ་དེ་བཞིན་སྟོབས་བཞི་ཟེར་དེ། དེ་དཔེ་བཞག་འོང་དུས། དཔེར་ན་མི་གཅིག་གིས་རང་གི་ལག་པས་མི་གཙང་བ་འདྲ་བ་ཅིག་ལ་ཐུག་དེ་འདྲའི་བཟོ་ཚེ་སྐབས་དེ་ན་ལ། དེ་ནི་དོན་དག་གསུམ་ལ་གཅིག་འཁོར་འོང་ནི་རེད་ཟེར་ནས་དོན་དག་བཞི་འཁོར་འོང་ནི་རེད་གསུངས་རེད། དོན་དག་བཞི་དེ་ག་འདི་རེད་ཟེར་ན། དེ་ནི་ད་ངའི་ལག་པ་ལ་ཧ་ཅང་གི་བཙོག་པ་དེ་འདྲ་ཅིག་འགོས་བསྡད་འདུག་དེ་ཡིན་དུས་ལས་འདི་ཕར་ཅིག་ཁྲུས་མ་བཞག་ན་འདི་འདྲ་ཅིག་བྱས་ནས་འདུག་ཐབས་ཡོད་ས་མ་རེད་བསམ་བསམ་གི། དེ་བཙོག་པ་ལ་བཙོག་པ་ཉིད་དུ་ངོ་ཤེས་ནས། དེ་ནི་དེ་ཕར་ཆུ་ལ་འཁྲུ་འདོད་ཀྱི་དེ་ནི་བསམ་བློ་ཡོད་དགོས་ཀྱི་དེ་དོན་དག་གཅིག་བྱས། དེ་ནི་དོན་དག་གཉིས་པ་དེ་ད་འདི་འཁྲུ་དགོས་ན་ཡུལ་ཅི་འདྲ་ཞིག་ལ་བརྟེན་ནས་དེ་ནི་འདི་བཙོག་པ་དེ་ཕར་འཁྲུ་དགོས་དེ་དྲན་བསམ་བློ་གཏོང་འོང་དུས་ད་ཆུ། འོ་ད་ཆུ་ལ་བརྟེན་ཡོང་རེད་ལ། དེ་ནས་ཆུ་དེ་ས་དེ་ཆུ་ལ་བརྟེན་ཡོང་རེད། དེ་ནས་དེ་མཚམས་ལས། དེ་ནས་ལག་པ་ཆུ་ལ་སྦངས་ནས་ཕོམ་ཕུར་བྱས། འདག་རྫས་ལ་སོགས་པ་འདི་ད་དེ་འདྲ་བྱས་ནས་དེ་དངོས་སུ། དེ་ནས་ཕར་ཆུ་ལ་འཁྲུ་བའི་གི་བྱ་བ་འདྲ་ཅིག་དངོས་སུ་བྱེད་འོང་འཇུག་པའི་དེ་དོན་དག་དེ་འདྲ་ཅིག་སླེབས་པ་རེད། དེ་ནས་གཅིག་དེ་ཆུ་ལ་འཁྲུ་གཙང་བཟོ་ནས་དེ་འདྲ་བཟོ་ཚར་འགྲོ་དུས་ལས་ད་མི་གཙང་བ་ཟེར་གྱི་དེ་གཏན་ནས་ལག་པ་ལ་ལྷག་མ་སོང་། དེ་ཡིན་དུས་གཙང་མ་རེད་ཚར་བ་དང་དེའི་གནད་ཀྱིས་མ་འོངས་པ་ན་དེ་ནི་བཙོག་པ་དེ་ལ་རང་གི་ལག་པས་གཏན་ནས་མི་ཐུག་བསམ་བསམ་གི་ད་བསམ་པ་འོ་ད་དེ་འདྲ་འདྲ་ཅིག་སླེབས་འོང་རེད་ལས། ད་དཔེ་དེ་ཇི་ལྟ་བ་དེ་བཞིན་དུ། དེ་ནས་སྡིག་པ་དེ་བཤགས་འོང་དུས་དཔེར་ན་རང་གི་རྫུན་ལབ་ཤོར་རྒྱུ་འདྲ་འདྲ། དེ་ནས་རྐུ་བཟོ་ཤོར་རྒྱུ་འདྲ་འདྲ། དེ་ནས་སེམས་ཅན་གཞན་གྱི་ཚེ་སྲོག་ལ་གནོད་བྱེད་ཤོར་རྒྱུ་ལ་སོགས་པ་མི་དགེ་བ་བཅུ་དང་། དེ་ནས་མཚམས་མེད་ལྔ་ལྟ་བུ། དེ་ནས་གཞན་ཡང་དེ་ནས་སྡོམ་གསུམ་སོ་སོའི་སྐབས་ཀྱི་དེ་ནས་དམ་ཚིག་ལས་འགལ་འོང་རྒྱུ་ལ་སོགས་པ་ད་མི་དགེ་བའི་ལས་གང་བསགས་ཤོར་སོང་བ་ཡིན་ན། དེའི་མི་དགེ་བའི་ཉེས་དམིགས་དང་མི་དགེ་བ་ལ་མི་དགེ་བ་ཉིད་དུ་ངོས་ཟིན་པའི་སྒོ་ནས། ཉེས་དམིགས་འདི་འདྲ་བ་ཞིག་དང་འགྲོ་འདུག་འདུག་ཁ་ལ་དེ་ནི་གསོན་པོ་གནས་ན། དེ་ནི་རང་གནས་དོན་མེད་པ་དང་། དེ་ནི་དེ་བཞིན་དུ་ཉེས་ལྟུང་དེ་དག་མ་བྱུང་བཞིན་དུ་གལ་སྲིད་ཤི་ཤོར་སོང་བ་ཡིན་ན་ཤི་ཕོད་ཐབས་མེད་པ་ལྟ་བུའི་གི་གོ་བ་ལེན་པའི་སྒོ་ནས། དེ་ནས་སྡིག་པ་མི་དགེ་བ་དེ་ལ་མི་དགེ་བ་ཉིད་དུ་ངོ་ཤེས་དགོས་རྒྱུ་དེ་ད་ཧ་ཅང་གི་དེ་ནས་གལ་ཆེན་པོ་གྲངས་མེད་ཅིག་རེད་ཡོད་ལ་རེད། དེ་བྱེད་དུས་དེ་ནས་དཔེར་ན་ང་ཚོ་དགེ་ཚུལ་སློང་སོགས་ཀྱི་སྡོམ་པ་དེ་ཚོ་ཚུར་ཞུས་དེ་འདྲ་བཟོ་ཚར་དུས་ལྟུང་བ་གཏན་ནས་མི་གོས་ཟེར་ནས་དེ་དཀའ་མོ་རེད་ཡོད་རེད། བྱང་སྡོམ་དེ་འདྲ་འདྲ་རེད། སྔགས་སྡོམ་དེ་ལས་ཀྱང་དཀའ་ལས་རེད། རེད་དེ། ཅི་འདྲའི་བྱས་ན་ཏོག་ཙམ་མི་གོས་ལེ་རེད་ལེ་མ་རེད་དྲན་དྲན་བྱས་ནས་སྣང་མེད་བྱས་ནས་བཞག་མི་བཞག་པ། སྡིག་པ་ཆེ་ཕྲ་གང་ཡིན་ཡང་རུང་སྟེ། སྡིག་པ་དེ་འདྲ་ཅིག་རང་གིས་བཟོ་དགོས་ཐུག་སོང་བསམ་ནས་དེ་བཟོ་ཚར་བ་དང་མཉམ་དུ་ལ་ཡུན་རིང་མ་འགོར་བར་རབ་ཏུ་བྱུང་ན་ད་ཉིན་གང་གི་དྲུག་ཆ་གཅིག་ལས་མ་འདས་པར་བཤགས་ཐུབ་དགོས་གསུངས་ལས། དེ་བཤགས་སླ་ཆེ་བ་དང་དེ་ནས་དྲུག་ཆ་ཕར་བརྒལ་ཚར་དུས་རིམ་པ་བཞིན་དུ་བཤགས་བྱེད་དཀའ་དཀའ་དང་ལྟུང་བ་དེ་གོང་དུ་འཕེལ་འགྲོ་རྒྱུ་སོགས་དེ་འདྲ་བྱས་ནས་གསུངས་པ་རེད། དུས་ནས་རྒྱུན་ལྡན་སྡིག་པ་ཕྲ་རགས་ག་འདྲ་ཅིག་བསགས་སོང་བ་ཡིན་ན་ཡང་དེ་ནས་འགྱོད་སེམས་དང་སྡིག་པ་ལ་སྡིག་པ་ཉེས་པ་ལ་ཉེས་པ་ཉིད་དུ་ངོ་ཤེས་རྒྱུ་དེ་དེ་ཧ་ཅང་གི་གལ་ཆེན་པོ་དེ་འདྲ་རེད་ཡོད་རེད། དེ་ལས་དེས་ན་ལག་པ་ལ་མི་གཙང་བ་འགོས་འགྲོ་དུས་ད་ཆུ་ལ་འཁྲུ་ནི་རེད་མ་གཏོགས་པ་དྲི་ངད་བྲོ་བཞིན་དུ་མི་གཞན་གྱི་སྔོན་ལ་འགྲོ་དགོས་ན་ཡང་འགྲོ་དགོས་ཟེར་ས་མ་རེད། དེ་ནི་ང་རང་འདི་འདྲའི་དྲི་ངད་བྲོ་བཞིན་དུ་འདུག་དགོས་ན་ཡང་འདུག་འདོད་མི་འདུག་བསམ་བསམ་བྱས་ནས་མགྱོགས་པ་མགྱོགས་པ་དེ་ནི་ཆུ་ལ་འཁྲུ་ས་ལ་འགྲོ་ལ་རེད་ལས། ཨ་ད་དེ་འདྲ་བོ་ཅིག་བྱས་ནས་དེ་ནི་ཉེས་པ་ལ་ཉེས་པ་ཉིད་དུ་ངོས་ཟིན་པ་དེ་ནི་ཧ་ཅང་གི་གལ་ཆེ་བ་རེད་གསུངས་རེད། དེ་ནས་ཉེས་པ་དེ་ཚུལ་བཞིན་དུ་བཤགས་འོང་དུས། དེ་ནས་དཔེར་ན། དེ་ནས་གཞུང་ལུགས་སོ་སོ་གི་སྐབས་སུ་དེ་ནས་སྔགས་འདྲ་ཡིན་ན། དེ་ནས་མདོ་སེམས་སྒོམ་བཟླས་ཟེར་ཡ་ལ་སོགས་པ་ད་དེ་ཚོ་ལ་བརྟེན་གྱི་ཡོད་རེད་དེ། དེ་ནས་འདི་དག་གི་སྐབས་སུ་ད། དེ་ནས་ད་རེས་ཡིན་ན་བདེ་བར་གཤེགས་པ་35་པོ་དེ་ལ་བརྟེན་ནས་འདི་དག་ཐམས་ཅད་དེ་ནས་ཚད་མར་གྱུར་པ་དཔང་པོར་གྱུར་པ། དེ་ནས་མཁྱེན་ཅིང་གཟིགས་པ། ད་དེ་འདྲ་རེད་དེ་ཡོད་རེད་དེ་ལས་འདི་དག་གི་དྲུང་དུ་ཚུལ་བཞིན་དུ་བཤགས་སྡོམ་བྱས་བཞག་ན། དེ་ནས་སྡིག་པ་འདག་པ་ལ་ཐེ་ཚོམ་ཡོད་མ་རེད་དྲན་ནས། དེ་ནས་ཡུལ། དེ་ནས་བདེ་བར་གཤེགས་པ་35་ལ་རྩ་ལྔའི་ཡོན་ཏན་ཤེས་ཤིང་དེ་ལ་བརྟེན་འདོད་ཀྱི་དེ་ནས་བློ་དེ་ཡོད་པ་དེ་སྡིག་པ་དེ་བཤགས་ཐུབ་ལེ་རེད་བསམ་བསམ། དེ་ནས་དངོས་ཀྱི་མི་འཆབ་བོ་མི་སྦེད་པོ་ཞེས་པ་ལ་སོགས་པ་དང་། དེ་ནས་རང་གི་ཉེས་པ་བྱས་ཚར་མཁན་དེ་ཚོ་ཚང་མ་དེ་སྦ་གསང་མེད་པའི་སྒོ་ནས་བདེ་བར་གཤེགས་པ་35་གི་དྲུང་དུ་ལ་ཡ། དེ་ནས་རང་གི་སེམས་ནས་དྲན། དེ་ནས་དེ་རྣམས་ཀྱི་སྤྱན་སྔར་ནས། དེ་ནས་ཕྱིན་ཆད་མི་བགྱིད་བསམ་པའི་གི་སྡོམ་སེམས་སོགས་ད་དུད་འགྲོ་བཟོ་འགྲོ་དུས་ལས། འདི་དག་གི་མདུན་དུ་བཤགས་པ་བཟོ་འགྲོ་དུས་ལས་གཙང་མ་རེ་ནས་དག་སོང་། ད་ཕྱིན་ཆད་རྫུན་མི་ལབ། ཕྲ་མ་མི་བྱེད། སྲོག་མི་གཅོད། རྒྱུ་ནོར་མ་བྱིན་པ་མི་ལེན་སྙམ་པ་ལ་སོགས་པའི་སྒོ་ནས། དེ་ནས་མི་དགེའི་བྱ་བ་འདི་ཚོ་ཚང་མ་དེ་ལས་མི་འཇུག་པའི་སེམས་ནང་ལ་དམ་བཅའ་བཟོ་ནས། དེ་ལག་པ་ཆུ་ལ་གཙང་མ་འཁྲུ་དེ་འདྲ་བཟོ་ཐལ་འགྲོ་དུས་ལས། ད་ལག་པ་ད་ལྟ་གཙང་མ་ཡིན། མ་འོངས་པ་ན་བཙོག་པ་དེ་ལ་ཐུག་མི་བཞག་བསམ་བསམ་གྱིས་འགྲོ་རྒྱུ་ཡོད་པ་ནང་ལྟར། དེ་ནས་ཉི་མ་རེ་རེ་བཞིན་དུ་བཤགས་སྡོམ་ཕར་བཟོ་དེ་བཟོ་ཚར་འགྲོ་དུས་ད་རང་གི་བསླབ་པ་དེ་གཙང་མ་ཚུལ་ཁྲིམས་དེ་གཙང་མ་དེ་འདྲ་རེད་དེ་ཡོད། དེ་ནས་ཚུལ་ཁྲིམས་འཆལ་བའི་གི་ཉེས་པས་མ་གོས་པ་ཞིག་མ་འོངས་པ་ན་བྱེད་ངེས་ཅན་ཡིན་བསམ་བསམ་ད་ཉི་མ་རེ་རེ་བཞིན་དུ་དེ་འདྲ་ཅིག་བཟོ་ཐུབ་བསྡད་པ་ཡིན་ན། དེ་ནས་སེམས་ཀྱི་གོམས་ཆ་ཟེར་རྒྱུ་དེ་བཟང་ཕྱོགས་ནས་དེ་ནས་འགྱུར་བ་སླེབས་འོང་རྒྱུ་དེ་དུད་འགྲོ་རེད་དེ་ཡོད་ལ་རེད། དེ་ནས་སྣང་མེད་ཀྱི་ད་ལྟ་བྱས་ནས་དེ་འདྲ་བྱས་ནས་ཡོད་པ་ལ་ཡིན་ན། དོན་མེད་དོན་མེད་ས་ནས་དེ་ནས་ཁ་ལག་གི་སྡིག་པ་མང་པོ་ཅིག་དེ་ནས་དགོས་པ་གནད་ཀྱི་རང་གཞན་སུ་གཅིག་ལ་ཡང་ཕན་ཐོགས་མེད་པའི་དེ་ནས་ཁ་སྡིག་ལག་སྡིག་འདྲ་དེ་འདྲ་མང་པོ་དགོས་འདུག་ཅེས་ཅན་མ་གཞི་དུད་འགྲོ་སྤྲང་པོ་ཅིག་རེད་ཤོར་གྱི་ཡོད་རེད། དེ་ཡིན་དུས། ཉི་མ་རེ་རེ་བཞིན་དུ་ལས། དེ་ནས་འདི་འདྲའི་ལྟུང་བ་བཤགས་རྫས་ཀྱི་ཐབས་དེ་འདྲ་རེ་རེ་ལ་འབད་བརྩོན་བྱེད་རྒྱུ་དེ་ཤེས་བྱ་ནི་དེ་ཧ་ཅང་གི་གལ་ཆེན་འདྲ་དང་དེ་འདྲ་རེད་དེ་ལ་རེད་དེ་ལ་དེས་ན་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ཟེར་འོང་རྒྱུ་དེ། གོ་དོན་དེ་ལག་པ་ལ་མི་གཙང་བ་དེ་ནི་བཤགས་པ་ལྟ་བུ་ཅིག་དཔེར་ན་འགོས་འགྲོ་ཁ་བྱས་ན་དེ་དེ་ཕར་གཙང་མ་ཞིག་བཀྲུས་ནས་ག་ལ་མི་ཚུལ་དང་སྟོབས་བཞི་ཚང་དགོས་པ་དེ་འདྲ་མ་ཞིག་རེད་དེ་ཡོད་ལ་རེད་དེ་ལས། སྟོབས་བཞི་ཟེར་རྒྱུ་དེ་སྡིག་པ་བཤགས་ཐབས་ལ་མེད་དུ་མི་རུང་བ་འདྲ་ཅིག་དེ་འདྲ་ཅིག་རེད། དེ་ནས་དེའི་ནང་ནས་ད་ལྟ་འདི་དང་པོ་དེ་རྟེན་གྱི་སྟོབས་ཟེར་ནས་དེ་རེད་ཡ། དེ་ནས་རྟེན་གྱི་སྟོབས་དེ་བཤད་འོང་དུས་ལས། ད་མདོ་རང་གི་ནང་དུ་ཡོད་རྒྱུ་དེ། བདག་མིང་འདི་ཞེས་བགྱི་བའི། དེ་བཞིན་གཤེགས་པ་དགྲ་བཅོམ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་མ་རེད་གོ། བདག་མིང་འདི་ཞེས་བགྱི་བ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་འདྲ་ཟེར། དང་པོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཟེར། དེ་ནས་ད་ལྟ་ང་ཚོ་དུས་རྒྱུན་བོད་ཀྱི་དགོན་པ་ནང་གི་དུས་རྒྱུན་འདོན་དུས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་བཞི་སྐོར་འདྲ་དེ་དུས་འགྲོ་བཞིན་འགྲོ་འདུག་ལས། དེ་ནས་འདི་ལྟུང་བཤགས་ཁོ་རང་མདོ་རང་གི་ནང་དུ་ཡོད་པ་ནང་ལྟར་བྱས་ནས་མདོ་རང་རྐང་གི་ཉམས་ལེན་ལྟར་དུ་བྱས་ནས་སོང་བ་ཡིན་ན། དེ་མདོ་རང་རྐང་གི་སྐྱབས་འགྲོ་འདི་སྐྱབས་འགྲོ་སུམ་སྐོར་ཟེར་བ་དེ་གཙོ་ཆེ་ཤོས་དེ་འདྲ་རེད་འདུག་ལ་རེད་འདུག་དཔེར་ན་འདུལ་བ་འདྲ་ཡིན་ན་ཡང་། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་གསུངས་ནས་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ཆོས་ཀྱི་ས་བོན་གྱི་སྡོམ་གསུམ་རབ་དབྱེའི་ནང་དུ་གསུངས་དུས། མདོ་མཚན་ཉིད་ཐེག་པའི་ལུགས་ལ། དེ་ནས་དཀོན་མཆོག་གསུམ་དེ་བསྡུ་གཞི་བྱས་ནས་རང་གི་བླ་མ་དེ་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་དཀོན་མཆོག་གི་ཁོངས་སུ་ཕར་བསྡུ་ནས་དེ་ནས་གསོལ་བ་འདེབས་འོང་ཡོད་རེད། དེ་མདོ་གི་ལུགས་སྲོལ་རེད།